ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་སྐད་ཆ་ཚིག་གཉིས་གསུམ་ཞིག་ང་རང་བཤད་འདོད་བྱུང་སོང་། ཨ་ནི་སྐད་ཆ་ཚིག་གཉིས་གསུམ་ཞིག་ད་ག་རེ་ཡིན་ལབ་ཞུ་ན་ཡོད་ར། ད་ད་ལྟ་ང་ཚོ་སྐྱབས་མགོན་ཡིད་བཞིན་ནོར་བུ་མཆོག་ལ་ཨ་ནི་ད་འཛམ་གླིང་མི་མང་མང་པོ་ཅིག་གིས་ད་དགག་པ་རྒྱག་བསྡད་ཡོད་ར། ཨ་ནི་ང་འོ་དེ་དེ་ཁ་སང་ངེད་ཀྱི་གོང་ས་མཆོག་གི་ད་པེ་ཇི་ལ་འགྲོ་ནས་ཨ་ནི་ངེད་ཀྱི་འདི་ལྟ་གཏོང་དུ་པར་ལྟ་གཏོང་དུ་མི་ཁ་ཤས་ཀྱིས་འདི་ཝལ་པེ་ནག་པོ་ཡིན་བྲིས་ཤག་ར། དབྱིན་ཇི་ཁ་ཤས་ཀྱིས་ནག་པོ་བྱས་ཤག་རྒྱ་གར་ཡི་འདུག་དབྱིན་ཇི་གི་འདུག་ར། ཨ་ནི་འདི་ལ་ང་ཚོ་བོད་པ་ཚོ་གིས་ད་རི་པ་ལའི་ཁ་ཤས་དཔེ་ཡག་པོ་སྤྲད་ཤག་ར། དངོས་གནས་འོ་ར་སེམས་གཏིང་ནས་དགའ་ཚོར་ཡོད་ར། ཡིན་ན་གི་ཁ་ཤས་ཤིག་གིས་ད་ཁ་ལོག་ད་བོ་ཌི་ཤེམ་འགྲོ་ཅིག་གིས་བྲིས་ཤག་ར། ཨ་ནི་སྐད་ཆ་ནག་པོ་ནག་པོ་དང་ཨ་ནི་ཚོ་ཚོ་ཡིན་འདྲ་གིས་བྲིས་ཤག་ར། ཨ་ནི་ཁོང་ཚོ་ཁ་བརྡ་ཡོད་མ་རེད་ར། ཡིན་ནའི་ང་རང་ཡིན་ནའི་སེམས་དཔེ་ངར་སྐད་ངར་ལངས་གི་འདུག་ར། ང་དངོས་གནས་གསུམ་ད་ལྟ་ཡང་ང་སྐད་ཆ་ཡག་པོ་བཤད་ཐུབ་མི་འདུག་ར། ཡིན་ན་ད་ང་རང་སྐད་ཆ་བཤད་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ར། དངོས་གནས་གསུམ་དཔེ་ངར་གི་འདུག་ཡ། ང་ཡི་སེམས་པ་དཔེ་སྐྱོ་སོང་། ཨེ་འདྲ་གཏོང་ར། གོང་ས་མཆོག་གི་སྒང་ལ་པར་ལ་གང་བྱུང་མང་བྱུང་བཟོས་རྒྱུ་རོ། ད་ཨེ་འདྲ་མི་གང་བྱུང་མང་བྱུང་གི་ཀོ་མེན་ཀློག་ར། ང་དངོས་གནས་སེམས་པ་དཔེ་ཌིས་ཊརབ་ཆགས་སོང་ཡ། ཡིན་ན་ཡང་སྐད་ཆ་ཚིག་རྩུབ་འདི་ཚོ་མ་འབྲི་རོགས་བྱེད་ཡ། ཁ་ཅིག་ན་ད་ང་ཚོ་འཛམ་གླིང་མི་མང་ང་ཚོ་ལ་ལྟ་བསྡད་ཡོད་ད་ཡ། ང་ཚོ་གི་པོ་རོབ་ལེམ་འདི་མཉམ་དུ་ང་ཚོ་གི་ཌིལ་ག་འདྲ་འདྲ་ཅིག་བྱེད་ཀྱི་འདུག་ཡ། འོ་འདི་འཛམ་གླིང་མི་མང་ཚང་མ་ང་ཚོ་ལ་མིག་ལྟ་བསྡད་ཡོད་རེད། ཨ་ནི་འདི་སྒང་ལའང་ང་ཚོ་གི་སྐད་ཆ་ཚུར་ལ་ཅིག་ལབ་དང་ཕར་ལ་10་15་ལབ་ཡ་ན་ཨ་ནི་ཡག་པོ་ཞིག་མཐོང་གི་མི་འདུག་ར། ད་ད་ལྟ་ང་ཚོ་དུས་ཚོད་འདི་ག་རེ་གོང་ས་མཆོག་གིས་བསླབ་བཞག་པའི་བྱམས་དང་སྙིང་རྗེ་ལབ་དེ་བེད་སྤྱོད་བཏང་ཡ་གི་གོ་སྐབས་ཡག་ཤོས་ཤིག་རེད་ད། ཡོད་ར། དེ་སོང་ཙང་ཁུ་ཅིག་རྣམ་པ་ཚོ་ཚང་མ་ལ་ང་རང་གི་འབད་བརྩོན་ཞིག་ཡིན་ར། ང་ཚོ་གི་གོང་ས་མཆོག་ལ་ཌི་ཕེན་ཌི་བྱེད་དགོས་རེད་ར། ཌི་ཕེན་ཌི་བྱེད་དགོས་རེད། རྒྱབ་སྐྱོར་བྱེད་དགོས་རེད་ར། ཁོང་ཚོ་གི་ནོར་དགོས་དེ་ལ་ཨ་ནི་ང་ཚོ་གི་ཁྱེད་རང་ཚོ་ནོར་ཤག་ནོར་ཨེ་འདྲ་མ་རེད། ཁྱེད་རང་ཚོ་བསམ་བློ་བཏང་སྟངས་ཨེ་འདྲ་རེད་ཡོ། ཨེ་འདྲ་ཨེ་འདྲ་བྱུང་རེད་ལབ་ནས་འགྲེལ་བཤད་གཙང་མ་རྒྱག་རོགས་བྱེད་ར། ཡིན་ན་ཡང་པར་སོ་ནལ་འགྲོ་ནས་ཨ་ནི་ཁ་ལ་འོར་ད་པར་སོ་ནལ་ད་ཆ་ཡ་ཆ་ཡི་རེད་ར། ཡིན་ན་གི་ཁུ་ཅིག་ཁྱེད་རང་ཚོ་ག་ཐུག་ཐུག་ཐབས་ཤེས་བྱེད་རོགས་བྱེད་ར། ཁོ་ཅིག་ཨེ་འདྲའི་ཚིག་ཚོ་བོ་དང་ཚིག་སྡུག་ཅག་རོ་དེ་འདྲའི་བཟོས་ཨེ་འདྲ་མ་བྲིས་རོགས་བྱེད། ཁ་ཅིག་ན་ང་ཚོ་གི་དགྲ་ཉུང་རུ་བཏང་ཡ་རེད་ད། ང་ཚོ་དགྲ་ཉུང་རུ་བཏང་ཡ་རེད། ང་ཚོ་དགྲ་མང་རུ་བཏང་ཡ་མ་རེད་ད། ཁོ་ཚོ་གི་ང་ཚོ་ནང་བཞིན་མི་ཞིག་རེད། ཁོ་ཚོ་ལ་ཡོད་ར་བྷི་རེན་ཝོཤ་ཆགས་རྒྱུར། ཁོ་ཚོ་གི་མང་ཆེ་ད་80%ནི་རྒྱ་མིའི་པེ་ཤ་སྤྲད་རྒྱུ་རེད་ར། ཡིན་ན་20%པོ་ར་བྷི་རེན་ཝོཤ་ཆགས་བསྡད་ཡོད་རེད། དེ་སོང་ཙང་ཁུ་ཅིག་ཁོ་ཚོ་གི་བྷི་རེན་ཝོཤ་ཆགས་རྒྱུ་དེ་ལ་ཡང་ང་ཚོ་ཕར་ལ་འཁྲུག་པ་རྒྱག་ཅིག་ཅིག་བྱེད་བསྡད་ན་ཁོ་ཚོས་ག་བསམ་གི་རེད། ཨོ། གོང་ས་མཆོག་གི་མི་ཡིན་ཚོ་ཨེ་འདྲ་ཨེ་འདྲ་འདུག་ཨ་བསམ་ནས་ཡོད་ར། ཁོང་ཚོ་སེམས་ལ་བསམ་གི་རེད། བསམ་མ་ཤེས་པ་ཡོད་མ་རེད། ཁོང་རང་ཚོ་གི་ཀོ་མེན་ཀློག་གོ་ར། ང་ཚོ་ག་ཅིག་ཀོ་མེན་པོ་ར་ལྟ་གོ་ར། ད་ར་འཛམ་གླིང་མི་གང་ཚང་ང་ཚོ་ད་ལྟ་ང་ཚོར་མིག་ལྟ་སྡོད་ར། ད་ང་ཚོ་གི་གནས་སྟངས་ཅིག་ཡོད་ར། འོ་འདི་ལ་ང་ཚོ་གི་ཌིལ་ག་འདྲ་བྱེད་ཀྱི་འདུག་མི་འདུག་མིག་ལྟ་སྡོད་ར། འདི་སོང་ཙང་སྐུ་མཁྱེན་རྣམ་པ་ཚོ་འདི་སེམས་ལ་བཞག་རོགས་གྱིས། ག་དུས་ཡིན་ན་ཡང་ཀོ་མེན་མ་བྲིས་ངེས་ནས། ང་རང་འདྲ་བོ་ཅིག་ཡིན་ན། དངོས་གནས་འདི་དཔེ་ཨེ་འདྲ་མཐོང་མཐོང་དུ་དཔེ་སེམས་པ་སྐྱོ་སོང་ར། དཔེ་སེམས་པ་སྐྱོ་བྱས་བློ་ཞུ་ཕམ་སོང་ཡ། མིག་ནས་མིག་ཆུ་ཤོར་སོང་ར། ང་གིས་ཅིག་བྲིས་དགོས་བསམ་དུས་ཡང་སེམས་ལ་བསམ་བློ་གཉིས་པ་གིས་བཏང་སྟེ་ཡ། ག་ཅི་ལབ་ན་ད་ད་ལྟ་འདི་གནས་སྟངས་འདི་ལ་འཛམ་གླིང་གང་ཚང་ང་ཚོ་གིས་རི་ཨེཀ་ག་འདྲ་བྱེད་འདུག་ཡ། པོ་རོབ་ལེམ་འདི་མཉམ་དུ་ང་ཚོ་གིས་ཌིལ་ག་འདྲ་བྱེད་འདུག་བོད་པ་སྤྱི་ཚོགས་ཀྱིས། འོ་འདི་འདྲ་བསམ་ནས་འཛམ་གླིང་གང་ཚང་གི་མིག་འདི་ང་ཚོ་སྒང་ལྟ་བསྡད་ཡོད་རེད། དེ་སོང་ཙང་སྐུ་མཁྱེན་ཨ་ནི་རྣམ་པ་ཚོ་ལ་ངེད་ཀྱི་འབད་བརྩོན་ཡིན་ར། ཁྱེད་རང་ཚོ་ལན་རྒྱག་དགོས་རེད། ཁ་གཏད་བཅག་དགོས་རེད། དེ་ཚོ་ཡ་ཁ་གཏད་བཅག་དགོས་དེ་དཔེ་གལ་ཆེན་པོ་རེད་ར། པོ་སི་ཊི་བྱེད་ཡ། ཁོང་ཚོ་གི་ཅིག་རི་པོར་ཊི་སྤྲད་ཨེ་ཁོང་དེ་ཚོ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་ང་ཚོ་གི་བར་ལ་ཀོ་མེན་བྱེད་གཏོང་དུ་དེ་ཅིག་བསམ་བློ་བཏང་སྟེ་ཀོ་མེན་མ་བྱེད་པ་བྱས་ན་འཛམ་གླིང་གང་ཚང་ང་ཚོ་ལ་མིག་ལྟ་བསྡད་ཡོད་རེད་ད། ད་ལྟ་ཡོད་ར། ང་ཚོ་གི་ངར་སྐད་ཁོང་ཚོ་སྒང་ལ་བོ་ཌི་ཤེ་མིང་བྱེད་ན་དེ་ཕལ་ཆེར་ཏག་ཏག་བསྡད་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་ར། ང་རང་བསམ་ཚུལ་ལ་ཡ། དེ་སོང་ཙང་སྐུ་མཁྱེན་ཁྱེད་རང་ཚོ་ལ་ཚིག་རྩུབ་མ་བྲིས་ངེས་ནས། ཚར་གཅིག་སེམས་ནང་གོང་ས་མཆོག་གི་བཀའ་སློབ་དང་གོང་ས་མཆོག་གིས་ང་ཚོ་ལ་བསླབ་བཞག་ཡོད་ད། དེ་ཚོ་པོ་ར་སེམས་ནང་ཚར་གཅིག་དྲན་རོགས་གྱིས་ཡ། ཨ་ནི་སྐད་ཆ་གཉིས་པ་དེ་ང་ག་རེ་ལབ་འདོད་བྱུང་སོང་ལབ་ཞུ་ན་ཡོད་ར། ད་ལྟ་གི་ང་ཚོ་བོད་པ་སྤྱི་ཚོགས་ནང་མི་ཁ་ཤས་ཤིག་འདུག་ར་ཡ། ཁོང་ཚོ་གི་བསམ་བློ་བཏང་སྟངས་འདྲ་བོ་དེ་ག་འདྲ་རེད་ཤག་ལབ་ན་ཡོད་ར། འདི་ག་རེ་ང་ཚོ་བྱེད་དགོས་ལབ་ཀྱི་མ་རེད་ཡ། དེ་ཚོ་པོ་ར་ག་རེ་སྒང་ལ་མཐོ་བོ་ཚོ་བསྡད་ཡོད་རེད། བོད་པ་ཅིག་དེ་ཚོ་གིས་བྱེད་ཀྱི་རེད་ཡོད་ར། སེ་ལི་བྷི་རི་ཊི་དེ་ཚོ་གིས་བྱེད་ཀྱི་རེད་ཡ། གཅིག་གཅིག་བྱེད་ཀྱི་རེད། གཉིས་གཉིས་བྱེད་ཀྱི་རེད་ལབ་ཡོད་ར། ཁོང་ཚོ་མ་ཏླབ་ཅེས་མེད་ཀྱི་རོ་དེ་གི་འདུག་ཡ། འབྲེལ་བ་ཅེས་མེད་ཀྱི་རོ། དེ་ཚོ་མི་དེ་ཚོ་ངོ་རེ་ཚད་མི་འདུག་ཁྱེད་རང་ཚོ་ཨེ་འདྲ་ཨེ་འདྲ་རེ་བསམ་བློ་བཏང་ནས་ཨེ་འདྲ་བསྡད་བསྡད་ཡ་དེ་འདྲས། ཁྱེད་རང་ཚོ་སྒང་ལ་མི་གཅིག་གིས་ནག་པོ་ལབ་འདུག་འདུག་ཁྱེད་རང་ཚོ་སྒུར་ཐུབ་ཀྱི་འདུག་དང་པོ་ངེས་ནས། ད་ད་ལྟ་ག་འདྲ་སྒུར་ཐུབ་འདུག་ང་ཚོ་རྩ་བའི་བླ་མ། ང་ཚོ་རྩ་བའི་བླ་མ་སྐོར་ལ་ཨེ་འདྲ་མི་སྡུག་ཅག་ཨེ་འདྲ་ལབ་འདུག་འདུག་ཁྱོད་ཚོ་ད་ལྟ་སྒུར་ཐུབ་ཨ་ཀྱེ། ང་ཧང་སང་གི་འདུག་ཡ། དཀོན་མཆོག་གསུམ་ཁྱོད་ཚོ་ལ། ང་རང་ཚོ་སྒང་ལ་མི་གཅིག་གིས་གཅིག་ལབ་ད་ང་ཚོ་འདི་ལ་མནན་པས་ཕར་ལ་འདི་ལ་མང་ལབ་ཡ་གི་ཊ་རའི་བྱེད་ཀྱི་ཡོད། ཁོང་ཚོ་ཁ་གཏད་བཅག་ཡ་གི་ཊ་རའི་བྱེད་ཀྱི་ཡོད། ད་ད་ལྟ་ང་ཚོ་གོང་ས་མཆོག་ང་ཚོ་རྩ་བའི་བླ་མ་ང་ཚོ་གི་ཡོད་ན་མེད་ན་སྒང་ལ་གཅིག་ལབ་ཐོག་ཏུ་ཁྱེད་རང་ཚོ་དངོས་གནས་ཚུམ་ཁ་བདེ་ཁ་ཚུམ་ཕྱིན་དེ་སྣང་བ་ག་ཡི་ཁུ་མ་ལབ་མེད་རྒྱུ་རོ་བསྡད་རྒྱུ་དེ་ང་ཧང་སང་གི་འདུག་ཁྱེད་རང་ཚོ་ལ་ཡ་དངོས་གནས། ཁྱེད་རང་ཚོ་བསམ་ཚུལ་ལ་ཁྱེད་རང་ཚོ་ཁང་པ་རྫིག་པོ་ལ་འདི་བསྡད་ཡ་ད་ཕྱི་རྒྱལ་ལ་རྐང་པ་བརྐྱངས་ནས་བསྡད་ཡ་དེ་འདྲས་ག་རེ་ཁྱེད་རང་ཚོ་ཕ་མ་གཅིག་པུ་གིས་འཇོན་བཞག་རྒྱུ་རེད་བསམ་གི་འདུག་ནོ། གོང་ས་མཆོག་གི་རེད་ད། གོང་ས་མཆོག་གིས་སུ་སུ་བསམ་བློ་མ་བཏང་ནས་ང་ཚོ་བོད་མི་རིགས་ལ་བསམ་བློ་བཏང་ནས་ང་ཚོ་ཆེད་དུ་བྱེད་དགོས། ད་ད་ལྟ་ང་ཚོ་བོད་གོང་ས་མཆོག་གི་ཆེད་དུ་ལ་བྱེད་ཀྱི་གོ་སྐབས་ཅིག་རག་འདུག་འདུག་ཁྱེད་རང་ཚོ་ཨེ་འདྲ་རོ་ལབ་འོར་སྐད་ཆ། དངོས་གནས་གསུམ་ལན་ད་མི་ཨེ་འདྲ་བསམ་བློ་བཏང་སྟངས་ཚོ་མཐོང་ར་ང་སྐྱུག་མེར་ལངས་གི་འདུག་ཡ། ཁྱེད་རང་ཚོ་ཡི་བྱེད་སྟངས་དང་བསམ་བློ་བཏང་སྟངས་ལ་སྐྱུག་མེར་ལངས་གི་འདུག་ཡ། དངོས་གནས་གསུམ། ཨ་ནི་ད་ད་རིང་ང་ད་རང་མཚམས་བཞག་ཡ་ར། ང་ཞེ་དྲག་ཞེ་དྲག་ཟེར་གི་ང་ལ་ཡི་ཐུག་མི་འདུག་ར། དངོས་གནས་ར་ཏེས་ནམ་རྒྱུན་ང་ལ་ཡ་ཏེས་མང་པོ་འགྲོ་བཞིན་ཡོད། ཡིན་ན་ད་ད་རེས་ལ་ཐུག་མི་འདུག་ཨ་ནི་སོང་ཙང་ནི་སྐུ་མཁྱེན་ཁྱེད་རང་ཚོ་ཡོད་ར། མི་གི་པོ་སི་ཊི་གི་བར་ལ་ཀོ་མེན་ཊི་བྲིས་གཏོང་འདུག་ཀོ་མེན་ཊི་བྲིས་དགོས་རེད། ཁ་གཏད་བཅག་དགོས་རེད། ད་གོང་ས་མཆོག་ལ་ཚིག་རྩུབ་ལབ་མཁན་ཚོ་ལ་ཁ་གཏད་བཅག་དགོས་རེད། ཁོ་རང་ཚོ་ལ་པུ་རུབ་སྟོན་དགོས་རེད། ཡིན་ན་ཡང་བྱམས་དང་སྙིང་རྗེའི་ཐོག་ནས་ཡོད་ར། ཚིག་རྩུབ་བོ་ཌི་ཤེ་མིང་མ་བྱེད་ཡོ། ཨེ་འདྲ་ཚིག་རྩུབ་བེད་སྤྱོད་སྐོར་མ་བྱེད་ར། བས་ང་ཚོ་ག་རེ་ང་ཚོ་གི་དགྲ་དེ་ཉུང་རུ་བཏང་ཡ་རེད། ད་ང་ཚོ་གི་དགྲ་མང་རུ་བཏང་ཡ་མ་རེད། ད་འོན་ཏེ་སོང་ཙང་ཡོད་ར། དགྲ་མང་རུ་མ་བཏང་རོགས་བྱེད་ཡོད་ར། སྐད་ཆ་སྙན་པོ་ཐོག་ནས་འགྲེལ་བཤད་རྒྱབ་ར། འགྲེལ་བཤད་གཙང་མ་རྒྱབ། པུ་རུབ་སྟོན་ར། འདི་ལས་ལྷག་ང་ཚོ་ག་གུ་ཞིག་མ་བྱེད་རོགས་བྱེད་ཁྱེད་རང་ཚོ་ཡ། ཨ་ནི་དེ་ཁ་ཆེ་ན་འཛམ་གླིང་གི་མཐོང་སྟངས་ལ་ལྟ་བྱས་ན་ང་ཚོ་དཔེ་ཚོ་གཏོང་དགོས་འདུག་ཡ། དངོས་གནས་གསུམ་ལན་ད་མི་ཁ་ཤས་ཀྱིས་བོ་ཌི་ཤེ་མིང་བྱས་ཤག་སྐད་ཆ་ནག་པོ་ནག་པོ་ལབ་ཤག་ཕེ་མི་ལི་སྐོར་ལ་ཡི་འགྲོ་ཤག་ར། དེ་ང་ཚོ་དེ་ཐག་རིང་འདྲའི་འགྲོ་ཡ་ལས་མ་རེད་ར་ཡ། འོན་སོང་ཙང་སྐུ་མཁྱེན་ཁྱེད་རང་ཚོ་བར་ལ་ཀོ་མེན་ཊི་ག་རེ་བྲིས་ཀྱི་ཡོད་ན་མེད་ན་སྐུ་མཁྱེན་བསམ་བློ་བཏང་བྲིས་རོགས་བྱེད། སོང་འཛམ་གླིང་གང་ས་ད་ད་ལྟ་ང་ཚོ་ལ་གནས་སྟངས་འདི་ལ་ང་ཚོ་ལ་ལྟ་བསྡད་ཡོད་རེད། ད་འཛམ་གླིང་ནས་ཡོད་ར། འཛམ་གླིང་གང་ས་འཛམ་གླིང་མི་གང་ས་ང་ཚོ་ལ་ལྟ་བསྡད་ཡོད་རེད། སོང་ཙང་སྐུ་མཁྱེན་འདི་ངེད་ཀྱི་འབད་བརྩོན་རང་ཡིན། ཨ་ནི་ཚང་མ་ལོ་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་གོང་ས་མཆོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པ་ཤོག་བོད་རྒྱལ་ལོ།